བཙན་བྱོལ་ནང་ལ་ཡོད་པའི་གངས་ཅན་པ་ཕོ་མོ་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་ཡ་ཚེ་དབང་རིག་འཛིན་ཡིན། ང་ཚོས་ལོ་རྒྱུས་ཐོག་ནས་འདུག་སེ་མར་བལྟས་ཡོང་དུས་ཅིག་གི་གངས་ཅན་པ་ཟེར་ཡ་ང་ཚོའི་མི་རིགས་དེ་ཅིག་གི་ལོ་སྟོང་ཕྲག་ཁ་ཤས་ཀྱི་ལོ་རྒྱུས་ཡོད་པ་དང་ཅིག་གི་རླབས་ཆེན་གྱི་མི་རིགས་ཅིག་ཡིན་པ། སྤོབས་པ་སྐྱེ་འོས་པའི་མི་རིགས་ཅིག་ཡིན་པ་ང་རང་ཚོའི་ལོ་རྒྱུས་ནང་ནས་མར་གསལ་པོ་ཞེ་པོ་ཅིག་མཐོང་ཐུབ་ཀྱི་རེད། མཐོང་ཐུབ་ཀྱི་ཡོད་པ་ནང་བཞིན་ག་དུས་ཡིན་ནའི་ཅིག་གངས་ཅན་པ་ཡིན་བསམ་པའི་སྤོབས་པ་ཤུགས་ཆེན་པོ་སྐྱེས་བསྡད་མཁན་གྱི་གང་ཟག་ཅིག་ཡིན། ད་ད་ལྟའི་གནས་བབ་ལ་ཡང་ང་རང་ཚོས་འདུག་བལྟས་ཡོང་དུས་ཅིག་ག་རེ་ཞུ་དགོས་རེད། ཡང་ལོ་རྒྱུས་ནང་ལ་བྱུང་མ་མྱོང་པའི་གོད་ཆག་ཆེན་པོ་ཅིག་བྱུང་ནས་ཅིག་གི་ཧ་ལམ་ང་ཚོའི་མི་རིགས་འདི་ད་ཅིག་གི་ག་རེ་ཞུ་དགོས་རེད། ཤི་དང་གསོན་གྱི་གནས་བབ་འདི་འདྲ་ཅིག་ལ་ཡང་གནས་བསྡད་ཡོད་རེད། ད་མ་འོངས་པ་ལ་ང་ཚོའི་མི་རིགས་ཀྱི་ཁ་ཕྱོགས་དེ་ག་པར་འགྲོ་གི་རེད་ཟེར་ཡ་དེ་སྤྱིར་བཏང་གནས་ཚུལ་མང་པོ་ཅིག་ལ་རག་ལས་ཀྱི་རེད། དེ་ལས་ཡིན་ནའི་གལ་ཆེ་ཤོས་དེ་ད་ལྟ་ང་ཚོས་ག་རེ་བྱས་མ་བྱས། ད་ལྟ་ང་ཚོས་གདམ་ག་ག་འདྲས་ཅིག་བྱས་མ་བྱས། འདི་འདྲས་ཀྱི་ང་ཚོའི་མ་འོངས་པའི་ག་པར་ཡོད་མ་ཡོད་དེ་འདི་འདྲས་ལ་རག་ལས་ཀྱི་ཡོད་དུས། ང་རང་ཚོས་ཅིག་སྤྱིར་བཏང་མི་སོ་སོ་སྒེར་གྱི་འཚོ་བའི་ནང་ལོགས་ལ་ཡ་གནས་ཚུལ་སྒེར་གྱི་གནས་ཚུལ་ཆུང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 ་ལས་ང་ཚོས་གཟབ་གཟབ་སིག་སིག་ཞེ་པོ་བྱེད་དགོས་ཀྱི་ཡོད་པ་ནང་བཞིན་བྱེད་ཀྱི་ཡོད་རེད་པ། ད་འདི་འདྲས་ཡིན་དུས་བོད་མི་ས་ཡ་དྲུག་གངས་ཅན་པ་མི་རིགས་འདི་ས་ཡ་དྲུག་གི་མ་འོངས་པའི་མདུན་ལམ་ལ་སླེབས་དགོས་ཡོད་ཐུག་ཡོད་དུས། ང་རང་ཚོས་དེ་བས་ཀྱང་ཅིག་ག་རེ་ཞུ་དགོས་རེད། གཟབ་གཟབ་སིག་སིག་ཞེ་པོ་བྱེད་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ད་ད་རེས་སྐབས་སུ་བབས་པའི་ད་2021་ལོའི་ད་ཅིག་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་དེ་སླེབས་ཀྱི་ཡོད་རེད། ད་དེའི་ནང་ལོགས་ནས་ཅིག་ང་རང་ཚོས་འདི་ལ་ཡ་གདམ་ག་མ་ནོར་བ་བྱས་ནས་གཟབ་གཟབ་སིག་སིག་ཞེ་པོ་གནང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་བསམ་གྱི་འདུག་ལོ་3000་4000་སྔོན་ལ་ཡ་ད་དམངས་གཙོའི་ལྟ་གྲུབ་འདི་གསར་གཏོད་མཁན་ད་སོ་ཀ་རེ་ཊི་པ་ལེ་ཊོ་ཁོ་རང་ཚོས་ཅིག་ག་རེ་ཞུ་དགོས་རེད། གལ་སྲིད་ང་ཚོས་འོས་མི་འདི་བདམས་དུས་ཞིབ་འཇུག་ཡག་པོ་བྱས་ནས་མ་བདམས་པ་ཡིན་ན་མགོ་ལོག་བརྩི་གི་ཡོད་པའི་ཉེན་བརྡ་བཏང་མ་སོང་ནས། ད་ལོ་སྟོང་ཕྲག་ཁ་ཤས་སྔོན་ལ་བཏང་ཚར་བ་ནང་བཞིན་འདས་པའི་ལོ་རྒྱུས་ནང་ང་ཚོས་མང་པོ་མཐོང་ཡ་ཡོད་རེད་པ། ད་དེ་འདྲས་ཡིན་དུས་ང་རང་ཚོས་ད་རེས་ཀྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་དེ་ཡིན་གཅིག་མིན་གཅིག་གཟབ་གཟབ་སིག་སིག་གནང་ནས་ཞིབ་འཇུག་ཡག་པོ་གནང་ནས་བླུག་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་བསམ་གྱི་འདུག་ད་ངས་འདུག་བསམ་བློ་བཏང་བ་ཡིན་ན་སྲིད་སྐྱོང་གི་འོས་མི་ལ་ཡ་ཅིག་ག་རེ་ཟེར་དགོས་རེད། སྲིད་སྐྱོང་གི་འོས་མི་དེ་ང་ཚོའི་རྩ་དོན་དོན་དག་ལ་ཡ་སྒྲུབ་དགོས་ཡག་རྩ་དོན་ལམ་ལྷོང་ཡོང་ཡག་དོན་དག་ལ་ཡ་སྒྲུབ་དགོས་ཡག་གི་ལས་འགན་ཟེར་ནས་མི་འདུག་ཆ་རྐྱེན་བཞི་ཅིག་ཚང་དགོས་ཀྱི་རེད་བསམ་གྱི་འདུག་དང་པོ་དེ་ཆ་རྐྱེན་དང་པོ་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་ནང་བཞིན་ཅིག་གི་ལས་ཀ་ག་རེ་ཡིན་ནའི་བྱེད་ཐུབ་མ་ཐུབ་འདི་གཅིག་བྱས། དང་པོ་དེ་དང་ཆ་རྐྱེན་དང་པོ་དེ་དང་གལ་ཆེ་ཆུང་གཅིག་པ་འདྲ་པོ་ཆ་རྐྱེན་གཉིས་པ་ཅིག་ཡོད། ཆ་རྐྱེན་གཉིས་པའི་ནང་ལོགས་ལ་ཡ་ནང་གསེས་གཉིས་ཡོད། ནང་གསེས་ཀ་པ་དང་ནང་གསེས་ཁ་པ། ནང་གསེས་ཀ་པ་དེ་ག་རེ་རེད་ལབ་པ་ཡིན་ན། ཅིག་གཞིས་བཞུགས་བོད་མི་ཚོའི་ལ་རྒྱ་དང་ཞེན་ཁོག་དེ་ཚོ་ཡིན་ན་ད་ལྟ་བར་དུ་ཅིག་གི་བཙན་བྱོལ་སྒྲིག་འཛུགས་སྐྱབས་མགོན་རིན་པོ་ཆེ་གིས་གཙོས་པའི་བཙན་བྱོལ་སྒྲིག་འཛུགས་ལ་ཡ་ཞེ་པོ་ཅིག་ཚགས་ཚུད་པོ་བསྡད་བསྡད་ཡོད་རེད། དེ་བསྡད་པ་དེ་མ་འོངས་པ་ལ་ཡ་རྒྱུན་འཁྱོངས་བྱེད་ཐུབ་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ང་ཚོའི་འཐབ་རྩོད་ཀྱི་སྙིང་པོ་ཅིག་རེད་བསམ་གྱི་འདུག་ད་གཉིས་པའི་ཁ་པ་དེ་ག་རེ་རེད་ལབ་ཡིན་ན། བཙན་བྱོལ་ནང་ལོགས་ལ་ཡོད་པའི་ད་བོད་མི་འབུམ་གཅིག་དང་ས་ཡ་ཁྲི་ལྔ་ཙམ་ཅིག་ཡོད་རེད། དེ་ཚོའི་གཅིག་གི་གཅིག་སྒྲིལ་དང་འདི་ཡག་པོ་ཉར་ཐུབ་ཡ་དེ་བྱས། ཨ་ནི་ཆ་རྐྱེན་དང་ལས་འགན་མ་སོང་ནས་གསུམ་པ་དེ་ག་རེ་རེད་ལབ་ཡིན་ན། བོད་མིའི་སྒྲིག་འཛུགས་དེ་ཚགས་ཚུད་པོ་ཅིག་འཛིན་སྐྱོང་བྱེད་ཐུབ་ཡ། བཞི་པ་དེ་རྒྱལ་སྤྱིའི་ནང་ལོགས་ལ་ཡ་བོད་པའི་རྩ་དོན་དེ་ཁྱབ་སྤེལ་ཡག་པོ་བཏང་ཐུབ་ཡ། དེ་ཚོ་ལས་འགན་བཞི་དེ་ཞེ་པོ་གལ་ཆེན་པོ་རེད་བསམ་གྱི་འདུག་ད་ངས་ལས་འགན་བཞི་པོ་དེ་ཚོ་ལ་ཡ་བསམ་བློ་བཏང་ནས་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་སྲིད་སྐྱོང་གི་འོས་མི་མང་པོ་ཅིག་མར་ཐོན་ཕེབས་ཡོད་རེད། ཁོ་རང་ཚོ་ཚང་མ་སྤྱིར་བཏང་ཧང་སང་ཡ་མི་སྣ་དེ་འདྲའི་ཤ་སྟག་རེད། དེ་ལས་ད་ཡིན་ནའི་དེ་འདྲའི་ནང་ནས་གཅིག་གདམ་དགོས་ཡོད་དུས། ད་ང་རའི་ཅིག་འཇོན་ཚོད་དཔག་ཚོད་ཀྱི་ཞིབ་འཇུག་བྱས་ནས་མཐའ་མ་དེ་ལ་ཡ་ང་རའི་སྡོམ་རྒྱག་ཡ་དང་མ་སོང་ནས། ད་ཅིག་གི་ལས་འགན་བཞི་པོ་དེ་ཚོ་ལ་བལྟས་ནས་2021་ལོའི་སྲིད་སྐྱོང་གི་ང་རའི་འོས་མི་དེ་ཨ་ནི་བཀའ་ཟུར་སྐུ་ངོ་དུང་ཕྱུར་དངོས་གྲུབ་ལ་ཡ་ཕུལ་ཡག་གི་དེ་འདྲས་ཐག་ཆོད་པ་ཡིན། ད་དེའི་ནང་ལོགས་ནས་རྒྱུ་མཚན་མང་པོ་ཞེ་པོ་ཅིག་རྒྱུ་མཚན་ཏིས་རྒྱས་པོ་ཅིག་ངས་ཅིག་གི་ཨིན་ཇི་དང་བོད་ཡིག་གཉིས་ཀ་ནང་ལོགས་ལ་ཡ་རྩོམ་ཅིག་བྲིས་ནས་ད་བརྒྱུད་སྤེལ་ཞུས་ཟིན་པ་ཡིན། ད་ཡིན་ནའི་རྡོག་རྡོག་ཅིག་ད་རེས་རྒྱུ་མཚན་ཅིག་ཞུས་པ་ཡིན་ན། ང་ཚོ་ནམ་རྒྱུན་ནས་ཅིག་བཙན་བྱོལ་ནང་ལ་བོད་པ་ཚང་མས་ད་ཅིག་གི་དོན་གྱི་བདག་པོ་གཞིས་བཞུགས་བོད་མི་དེ་ཚོ་རེད། ང་ཚོས་ཁ་གཅིག་གྲགས་ཞལ་གཅིག་གྲགས་དུ་ང་ཚོས་གསུང་གི་ཡོད་རེད་པ། གསུངས་གསུངས་པ་ནང་བཞིན་རེད་རེད། ད་གལ་སྲིད་འདི་དངོས་གནས་ཅིག་གི་ཁ་ཞེ་གཉིས་མེད་ཡིན་པ་ཡིན་ན། ཨ་ནི་བོད་ནང་ལོགས་ཀྱི་ད་ལྟའི་གནས་ཚུལ་ཡག་ཤོས་ཧ་གོ་མཁན་སྲིད་སྐྱོང་འོས་མི་མང་པོ་ཡོད་པའི་ནང་ནས་ཡག་ཤོས་ཅིག་དེ་སྐུ་ངོ་དུང་ཕྱུར་དངོས་གྲུབ་ཡིན་པ་ཧ་ཅང་བརྗོད་མེད་རེད། ད་དུང་ཡིན་ནའི་ད་ལྟའི་ཆ་ལ་ཡིན་ནའི་བོད་ནང་ལོགས་ལ་ཡ་མི་མང་པོ་ཅིག་དང་སྐུ་ངོ་དུང་ཕྱུར་དངོས་གྲུབ་ད་ལྟ་ཡིན་ནའི་འབྲེལ་བ་ཡོད། འབྲེལ་བ་མང་པོ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་རྟགས་གཅིག་ག་རེ་གསལ་པོ་ཧ་གོ་གི་རེད་ལབ་ཡིན་ན། བཙན་བྱོལ་ནང་ལ་ཕེབས་པའི་ད་ཆབ་སྲིད་བཙོན་ཟུར་ད་གྲགས་ཅན་མང་པོ་ཞེ་པོ་ཅིག་གིས་སྐུ་ངོ་དུང་ཕྱུར་དངོས་གྲུབ་ལ་ཡ་ཁ་གཅིག་ཞལ་གཅིག་ཏུ་ཨ་ནི་ཅིག་ག་རེ་ཞུ་དགོས་རེད། རྒྱབ་སྐྱོར་གནང་གི་ཡོད་པ་དེ་གིས་ང་ཚོ་ལ་ཡ་ཅིག་གོ་རྒྱུ་དང་མ་སོང་ནས་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད་བསམ་གྱི་འདུག་ད་གལ་སྲིད་དངོས་གནས་ཅིག་དོན་གྱི་བདག་པོ་གཞིས་བཞུགས་བོད་མི་དེ་ཚོ་ཡིན་པ་ཡིན་ན། ང་རའི་བསམ་བློའི་ནང་ལ་བྱས་པ་ཡིན་ན་སྐུ་ངོ་དུང་ཕྱུར་དངོས་གྲུབ་ལས་ལྷག་གི་སྲིད་སྐྱོང་གི་འོས་མི་ཅིག་2021་ལ་ངས་མཐོང་གི་མི་འདུག་ད་དེ་འདྲས་ཡིན་དུས་ང་རས་ སྐུ་ངོ་གདུང་ཤུགས་དངོས་གྲུབ་ལ་ཡ་རྒྱབ་སྐྱོར་ཞུ་ཡ་གི་ཐག་དང་མ་སོང་ནས་འདུག་སེ་བཅད་པ་ཡིན། ད་སྤྱིར་བཏང་དམངས་གཙོའི་ནང་ལོགས་ལ་ཡ་བསམ་ཚུལ་མི་མཐུན་པ་མང་པོ་ཞེ་པོ་ཡོང་དགོས་ཀྱི་ཡོད་རེད་ལ་ཡོང་གི་ཡོད་རེད། ད་ཡིན་ནའི་གནད་འགག་དེ་ག་རེ་རེད་ཟེར་ལབ་ན་བསམ་ཚུལ་མ་མཐུན་པ་དེ་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། བརྩི་བཀུར་ཞུ་ཐུབ་ཡ། བསམ་ཚུལ་མ་མཐུན་པའི་རྒྱུ་མཚན་བརྟེན་ནས་ཕར་ཕྱོགས་དེ་ལ་ཡ་འཕྱ་སྨོད་བྱེད་ཡ་དང་ཅིག་གི་དེ་འདྲའི་མིང་ངན་བཏགས་ཡ་དེ་འདྲས་བྱས་པ་ཡིན་ན་ཡང་ཅིག་གི་སུ་གཅིག་ལ་ཕན་ཐོགས་ཀྱི་མེད་དུས། ད་ང་རང་ཚོ་སོ་སོ་ཚང་མའི་ཅིག་སྲིད་སྐྱོང་གི་འོས་མི་ཡོད་རེད་ད། ཡིན་ནའི་ད་ད་རེས་ང་རས་དེ་ཅིག་ག་རེ་ཞུ་དགོས་རེད། ང་རས་ཞིབ་འཇུག་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཨ་ནི་ངས་སྐུ་ངོ་གདུང་ཤུགས་དངོས་གྲུབ་ལ་ཡ་ད་རེས་2021ལོའི་སྲིད་སྐྱོང་གི་ཨ་ནི་འོས་མི་དེ་རྒྱབ་སྐྱོར་བྱེད་དགོས་ཡ་རྒྱུ་མཚན་ད་མདོར་བསྡུས་འདྲ་པོ་ཞིག་དེ་འདྲའི་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་ལ་ཡ་ཐུགས་རྗེ་ཆེ།